འབྲས་དཀར་ནི་འཁྲབ་སྟོན་སྒྱུ་རྩལ་ནང་གི་ཐུན་མོང་མ་ཡིན་པ་ཞིག་ཡིན། དེ་ཡང་བོད་ཀྱི་གནམ་ལོ་གསར་ཚེས་ཉིན་དང་པོ་དང་དམིགས་བསལ་དུས་ཆེན་ཁག་ལ་རྟེན་འབྲེལ་མཚོན་ཆེད་དུ་འཁྲབ་སྟོན་བྱེད་སྲོལ་ཡོད། བོད་ལ་གླུ་གར་གྱི་རྒྱ་མཚོ་ཞེས་དུས་སྟོན་ཁག་གི་འཁྲབ་སྟོན་སྒྱུ་རྩལ་དང་ནང་མ་སྟོད་གཞས། རོལ་པ། གར། བཀྲ་ཤིས་ཞོལ་པ་སོགས་སྣ་མང་ཞིག་ཡོད་པའི་ཁོངས་ནས་འབྲས་དཀར་ནི་གཞས་མ་གཏམ་གྱི་འཁྲབ་སྟོན་ཞིག་ཡིན། དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི་འཁྲབ་སྟོན་པ་གཅིག་གིས་ཐོག་མར་རྟགས་རྟེན་འབྲེལ་གྱི་སྨོན་ཚིག་ནས་འགོ་འཛུགས་ཀྱིས་བོད་སྲིད་པ་ཆགས་པའི་ཆགས་རབས་དང་བར་ལ་བཞད་གད་སློང་བའི་དགོད་བྲོའི་གཏམ། དེ་ནས་གཞས་དང་ཞབས་བྲོ། མཇུག་གི་སྨོན་ཚིག་སོགས་མི་གཅིག་གིས་འཁྲབ་སྟོན་སྣ་མང་ཞིག་གནང་གི་ཡོད་པ་རེད། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་ར་གཅིག་གི་རྟེན་འབྲེལ། དེ་རིང་གནམ་ལ་བལྟས་པས་གནམ་དཀར་ས་གི་འདོད་ལ་སྤྲིན་དཀར་གྱི་གུར་རུ་བབས་པའི་རྟེན་འབྲེལ། དེ་རིང་ས་ལ་བལྟས་པས་ས་གཞི་པད་མ་འདབ་བརྒྱད་ལ་མེ་ཏོག་གི་ཆར་ར་བབས་པའི་རྟེན་འབྲེལ། སངས་རྒྱས་བསྟན་པ་དར་བའི་རྟེན་འབྲེལ། བླ་མ་མཛད་འཕྲིན་རྒྱས་པའི་རྟེན་འབྲེལ། དམ་ཆོས་རྩ་བ་བཙུགས་པའི་རྟེན་འབྲེལ། ཆོས་ར་ཆེན་པོ་དར་ཞིང་རྒྱས་པའི་རྟེན་འབྲེལ། དགེ་འདུན་རྣམས་ཚོ་དབུ་འཕང་མཐོ་བའི་རྟེན་འབྲེལ། མི་ནད་དང་ཕྱུགས་ནད་མེད་པའི་རྟེན་འབྲེལ། སད་དང་སེར་བ་མེད་པའི་རྟེན་འབྲེལ། ནད་དང་མུ་གེ་མེད་པའི་རྟེན་འབྲེལ། ལོ་ཕྱུགས་རྟག་ཏུ་ལེགས་པའི་རྟེན་འབྲེལ། བོད་འབངས་བདེ་སྐྱིད་འཛོམས་པའི་རྟེན་འབྲེལ། གོང་ས་ལྷ་མིའི་རྣམ་སྤྲུལ་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཞིང་གཟིགས་པ་ཆེན་པོའི་མཆོག་ལ་ལྷ་འཛམ་གླིང་ཞི་བདེའི་དེད་དཔོན་གྱི་གཟེངས་རྟགས་བཞེས་པའི་རྟེན་འབྲེལ་གྱི་ཉི་མ་འདིར། འབྲས་དཀར་པོ་བསམ་པའི་དོན་གྲུབ་ང་ཡང་ཕ་ཡུལ་བཞུགས་སྒར་ཐར་པའི་གླིང་དུ་སླེབས། བཀའ་དྲིན་གསུམ་ལྡན་གྱི་བླ་མ་དང་མཇལ། རྩ་བའི་བླ་མ་ཁོང་གིས་འབྲས་དཀར་པོ་བསམ་པའི་དོན་གྲུབ་ཁྱོད། ཕ་ཡུལ་དུས་བཟང་བདེ་སྐྱིད་ཀྱི་ཉི་མ་དེ་ང་དང་ཐུག་པ་ཤིན་ཏུ་ལེགས། བོད་ཀྱི་རྟེན་འབྲེལ་མཚོན་པའི་བཀྲ་ཤིས་མཇལ་དར་ཡོད། ངན་སོང་དག་པའི་བཀྲ་ཤིས་སྨོན་ལམ་ཡོད་གསུང་ཆོས་ཞུས་པས་ལ་ཧ་ཧ། ད་འོ་ན་བོད་རྒྱལ་ལོ་2148་ལ་བོད་ཟླ་ལྕགས་གླང་ལོའི་གནམ་ལོ་གསར་ཚེས་ཀྱི་དུས་བཟང་འདིར་འབྲས་དཀར་པོ་བཀྲ་ཤིས་པའི་བག་གྲོ་ང་ལ་ལ་བཀྲ་ཤིས་རྟགས་བརྒྱད་ཚང་བའི་སྤྲོ་གསོལ་ཕྱི་མ་ཅིག་ཤོག་གསུང་གི་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ངས་སྤྲོ་གསོལ་ཕྱི་མ་ཅིག་ཞུས་པས། ཁྱོད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ཀྱི་རྟགས་མཚན་ལྷན་རྒྱས་ན་ཚ་མེད་པར་ཁྲ་རོག་རོག་འོད་ཁྱེད་ཀྱི་མོན་གྷོ་གངས་རི་ལས་མཐོ་བ་གངས་དཀར་པོ་ཉི་མ་ཤར་བ་ནང་བཞིན་མི་ཤུགས་ཆུ་ལས་རིང་ང་ཆུ་མོ་བཞིན་དུ་རྒྱུན་ཆད་མེད་པ་ཉ་མོ་བཞིན་དུ་དཔུང་ཐག་ཤིག་ཤིག་མྱོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡོད་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ལ་ད་རང་ག་ནས་མྱོང་པ་གསུངས་བྱུང་། འབྲས་དཀར་པོ་བསམ་པའི་དོན་གྲུབ་ང་ཡང་ད་རང་མྱོང་མྱོང་མྱོང་པ་ཉི་མ་ཤར་གྱི་ཕྱོགས་ནས་མྱོང་ཡོད། ཤར་མངོན་པར་དཀར་བའི་ཞིང་ཁམས་ནས་རྗེ་བཙུན་བྱམས་པ་མགོན་པོ་མཇལ་ནས་མྱོང་། ཉི་མ་ལྷོ་ཡི་ཕྱོགས་ནས་མྱོང་བ་ཡིན། ལྷོ་གཡུ་ལོ་བཀོད་པའི་ཞིང་ཁམས་ནས་རྗེ་བཙུན་འཕགས་མ་སྒྲོལ་མ་མཇལ་ནས་མྱོང་། ཉི་མ་ནུབ་ཀྱི་ཕྱོགས་ནས་མྱོང་བ་ཡིན། ནུབ་བདེ་བ་ཅན་གྱི་ཞིང་ཁམས་ནས་འཕགས་མཆོག་སྤྱན་རས་གཟིགས་དབང་མཇལ་ནས་མྱོང་། ཉི་མ་བྱང་གི་ཕྱོགས་ནས་མྱོང་བ་ཡིན། བྱང་ཤམྦྷ་ལ་ཡི་ཞིང་ཁམས་ནས་བཅོམ་ལྡན་དུས་ཀྱི་འཁོར་ལོ་མཇལ་ནས་མྱོང་། ཉི་མ་དབུས་ཀྱི་ཕྱོགས་ནས་མྱོང་བ་ཡིན། དབུས་རྡོ་རྗེ་གདན་གྱི་ཞིང་ཁམས་ནས་བཅོམ་ལྡན་ཤཱཀྱ་ཐུབ་པའི་ལྷ་ཚོགས་འཁོར་དང་བཅས་ནས་མཇལ་ནས་མྱོང་བ་ཡིན་ཞུས་པས་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ལ་དོ་ནུབ་འགྲོ་བ་གང་གི་ཕྱོགས་ལ་འགྲོ་བ་ཡིན་གསུངས་བྱུང་། འབྲས་དཀར་པོ་བསམ་པའི་དོན་གྲུབ་ང་ཡང་དོ་ནུབ་འགྲོ་བ་ཉི་མ་ནུབ་ཀྱི་ཕྱོགས་ལ་འགྲོ་བ་ཡིན། གཙང་གམ་པ་ལ་བསྐྱོད་ནས་འགྲོ་བ་ཡིན། ཨུ་རྒྱན་པདྨ་འབྱུང་ལྡན་སྐུ་མདུན་དུ་འགྲོ་བ་ཡིན། པདྨའི་ལྷ་ང་ས་ལ་བཙུགས་ནས་འགྲོ་བ་ཡིན། ལ་ཡི་ཐལ་མོ་སྦྱར་ནས་འགྲོ་བ་ཡིན། དཀར་གཙང་མཇལ་དར་ཕུལ་དུ་འགྲོ་བ་ཡིན། བོད་འབངས་བདེ་སྡུག་ཞུ་དུ་འགྲོ་བ་ཡིན། བྱིན་རླབས་དངོས་གྲུབ་ཞུ་དུ་འགྲོ་བ་ཡིན་ཞུས་པས་ལ། རྒྱལ་ལོ། ལྷ་རྒྱལ་ལོ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ཡང་སྐྱ་ཀ་ཁྲ་ཆུང་ཉི་ཟེར་གཏམ་བཟང་རེ་རེ་ཁྱེར་ནས་མྱོང་ཡོད། ཨོ་རོག་ནག་ཆུང་ཉི་ཟེར་བོད་དོན་རེ་རེ་བསྒྲུབས་ནས་མྱོང་ཡོད། ལ་ཐང་དཀར་རྒོད་པོ་ཉི་ཟེར་ཞི་བདེ་རེ་རེ་བསྐྲུན་ནས་མྱོང་ཡོད། ལྕེ་ཆུང་འཇོལ་མོ་ཉི་ཟེར་ལ་བྱམས་བརྩེ་རེ་རེ་སྐྱོང་ནས་མྱོང་ཡོད། བྱ་ཕོ་ཚ་ལུ་ཉི་ཟེར་ཀུན་ལ་འབོད་སྐུལ་རེ་རེ་ཞུས་ནས་མྱོང་ཡོད། མ་རྒན་ནེ་ཙོ་ཉི་ཟེར་རང་བཙན་ཐོབ་པའི་མངོན་ཤེས་རེ་རེ་ཤར་ནས་མྱོང་ཡོད་ཞུས་པས་ལ་ཧ་ཧ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་ར་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་གྲུབ་ང་ཡི་བཀྲ་ཤིས་ཀུན་ཏུ་འཚམས་པའི་འབག་འདི་ལ་བཤད་པ་ཨ་ཡོད་གསུང་གི། བསྟོད་པ་ཨ་ཡོད་གསུང་གི། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ་ཧ་ཧ། བཤད་པ་དང་བསྟོད་པ་འབུལ་དགོས་བྱུང་ན་གཡས་ལ་བཙུགས་པའི་རྒྱ་དཀར་པོ་འདི་རྒྱ་གར་རྒྱལ་པོའི་ཆ་ལུགས་ཡིན། གཡོན་ལ་བཙུགས་པའི་རྒྱ་ནག་པོ་འདི་རྒྱ་ནག་རྒྱལ་པོའི་ཆ་ལུགས། སྨད་ལ་དབའ་བཞེད་བྲབས་པ་ཙི་ཙི་རས་པའི་ཆ་ལུགས། སྣ་ལ་འབྲུམ་བུ་བཏབ་པ་མཁར་ཆ་བལ་པོའི་ཆ་ལུགས། དཔྲལ་བར་ཉི་ཟླ་བརྒྱབ་པ་སློབ་དཔོན་པདྨའི་ཆ་ལུགས་ཡིན་ཞུས་པས་ལ་ཧ་ཧ། ད་འོ་ན་ཨམ་ཕྲག་གཡས་ལ་བཏགས་པའི་བྱི་རིལ་ཉག་ག་པོར་ཏོ། ཨམ་ཕྲག་གཡོན་ལ་བཏགས་པའི་སོ་ཆེན་འདོམ་པ་18་ག་ནས་ཉོས་པ་གསུངས་བྱུང་། རྒྱལ་རྩེ་ཁྲོམ་ནས་མ་ཉོས། ལྷ་ས་ཁྲོམ་ནས་མ་ཉོས། ལ་རྩེད་ཐང་ཁྲོམ་ནས་ཉོས་ཡོད། ཁྲོམ་སྟོད་ཡིན་ནས་མ་ཉོས། ལ་ཁྲོམ་སྨད་མིན་ནས་མ་ཉོས། ཁྲོམ་སྟོད་ཡར་ལ་བཤད་པས་ཁྲོམ་སྨད་མར་ལ་བཤད་པས་ལ་ཁྲོམ་གྱི་འདི་ནས་ཉོས་ཡོད། མཁར་ཆ་གཉིས་ཡོད་ཟེར་གི། བལ་པོ་གཉིས་ཡོད་ཟེར་གི། རྒྱལ་པོ་སྐྱོ་ཙམ་བྱས་པས་ལ་མགོ་དེ་དུང་ལས་དཀར་ར། མིག་དེ་གཡུ་ལས་སྔོ་ར། ཁ་ན་སོ་མུ་ཏིག་ཙམ་མེད་པ་གཅིག་གི་རྩ་ནས་ཉོས་པ་ཡིན་ཞུས་པས་ལ་ཧ་ཧ། ད་འོ་ན་སོ་ཆེན་དེ་བཏགས་ནས་ཁྲོམ་གྱི་ཁྲོམ་དཀྱིལ་དེ་ཕྱིན་པས་དཀྲུག་དཀྲུག་ལས་སུ་བཏང་པས་སྟག་ཤར་གཞོན་པ་རྣམས་ཀྱིས་གྲི་མགོ་འཕུར་ཙམ་འཕུར་ཙམ། སྨན་ཆུང་བུ་མོ་རྣམས་ཀྱིས་སྤྱན་གྱིས་བཙུམ་ཙམ་བཙུམ་ཙམ། ལ་ཆོས་བདག་ཨ་མ་གཅིག་གིས་ཡར་ཤོག་ཤོག་པའི་གསུང་གིས། ལ་ནང་ལ་ཕེབས་དང་གསུང་གིས། ཆོས་རྒྱུགས་ཕུལ་ཀྱང་གསུང་གིས། རྣམ་རྒྱུགས་ཕུལ་ཀྱང་གསུང་གིས་ཞུས་པས་ལ་ཧ་ཧ། ལྷ་ རྒྱལ་ལོ་ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ཉིད་སློབ་སྦྱོང་གཉིས་ལ་མཁས་པའི་འབྲས་བུ་མཁར་ཆེན་སྟེང་ཁ་དེ་ལ། བཤད་པ་ཨ་ཡོད་གསུང་གི། བསྟོད་པ་ཨ་ཡོད་གསུང་གི། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ་ཧ་ཧ། ད་འོ་ན་ཁོ་ཡི་འབྱུང་སའི་འབྱུང་ཁུངས་ཤོད་དགོས་བྱུང་ན། ཤིང་བཟང་དེ་ལྷོ་ཕྱོགས་ཡུལ་ནས་སྐྱེས། རྩ་བ་དེ་སྟག་མོ་སྟ་རེས་བཅད། སྐྱེས་བུ་དེ་སྟག་མོ་སྟེ་བས་བཅད། རྩེ་མོ་དེ་འབའ་མོ་ཟོ་རས་ཞོ། འདི་ཐིག་སོ་མཁས་པའི་ཕྱག་ཏུ་ཕུལ། ཐིག་སོ་མཁས་པས་ཐིག་ཅིག་བཏང་། འདི་ཤིང་སོ་མཁས་པའི་ཕྱག་ཏུ་ཕུལ། ཤིང་སོ་མཁས་པས་ཞོ་ཅིག་རྒྱོབ། འདི་དཀྲུག་སོ་མཁས་པའི་ཕྱག་ཏུ་ཕུལ། དཀྲུག་སོ་མཁས་པས་དཀྲུག་ཅིག་རྒྱོབ། འདི་རྩི་སོ་མཁས་པའི་ཕྱག་ཏུ་ཕུལ། རྩི་སོ་མཁས་པས་རྩི་ཅིག་བཏང་། ཕྱི་སོ་མཁས་པའི་ཕྱག་ཏུ་ཕུལ། ཕྱི་སོ་མཁས་པས་ཕྱི་ཅིག་རྒྱོབ། ཕྱི་ནས་བལྟས་ན་རི་བོ། ནང་ནས་བལྟས་ན་རྒྱ་མཚོ། ཕྱི་ལ་བཀྲ་ཤིས་རྟགས་བརྒྱད། ནང་ལ་ནོར་བུ་མེ་འབར། གཙང་ལ་ཕྱིན་ན་གཙང་སྣོད་གང་དང་དགུ་འདུག་ལྷ་ས་ཁྲོམ་ལ་ཕྱིན་པས་ལ་ཅོ་ཏི་གང་དང་དགུ་འདུག་ཨ་མའི་སྒོ་རྩར་བསྡད་པས་ལ་ཐུག་པ་གང་དང་དགུ་འདུག་ལ་དགུ་ཐུག་ལ་དང་དགུ་འདུག་ལ་བརྩེ་དུང་ལ་དང་བརྩེ་དུང་། གང་བཏུང་ནས་བཟི། དོ་བཏུང་ནས་སྨྱོ། གསུམ་བཏུང་ནས་ཁྱི་དེ་པད་པའི་ངོ་མ་ཤེས་ལ། བོད་གཞུང་དང་རྒྱ་གཞུང་ངོ་མ་ཤེས་ལ། རང་དོན་དང་སྤྱི་དོན་ངོ་མ་ཤེས་ལ། ལྷག་བསམ་ཅན་དང་ལ་ལྐོག་གཡོ་ཅན་ངོ་མ་ཤེས། ལྷ་རྒྱལ་ལོ། ད་འོ་ན་ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ་ལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡི་ལག་ཆུང་གཡས་ལ་འཁྱེར་བའི་འབྲས་རྒྱུ་སྐར་མའི་སྨིན་དྲུག་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་མི་དགོས་བྱུང་ན། ལ་ཕོ་ཤིང་རྟ་པ་བརྒྱ་ཡི་རྟ་རྒྱབ། མོ་ཤིང་གླང་མ་བརྒྱ་ཡི་གླང་རྒྱབ། བྲག་ལ་སྐྱེས་པའི་ཤུག་པ། ཆུ་ལ་སྐྱེས་པའི་འམ་བུ། རྩེ་ལ་ཙན་དན་སྡོང་པོ། གཞུ་ལ་ལྷ་ཤིང་ཤུག་པོ། དགོང་མོ་ཉལ་བའི་ཉལ་རོགས། ཞོགས་པ་ན་བའི་ན་རོགས། ལ་ལ་འགྲོ་དུས་རྟ་པ། ཆུ་ལ་འགྲོ་དུས་ཟམ་པ། སྤྲང་ད་པ་ལ་འགྲོ་བའི་ཁྱི་རྒན་རྡུང་བའི་ལག་ཆ། ལ་ལ་གཡས་ལ་ཁྱེར་ནས་འཕྱར་ཟིན་ན་སངས་རྒྱས་བསྟན་པ་དར་བའི་དར་ཤིང་། ལ་སྔོན་དུ་ཁྱེར་ནས་འཕྱར་ཟིན་ན་བསྟན་དགྲ་རྡུང་བའི་གདུང་རྒྱུད་ཉིད་ཤེས་པའི་ལྷ་རྒྱལ་ལོ། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡང་ལ། ད་རང་སྨྱོ་སྨྱོ་གང་གི་ཆ་ནས་སྨྱོན་པ་སུ་འཇུག་ཞུས་པའི་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡང་ད་རང་སྨྱོ་སྨྱོ་སྨྱོན་པ། དགུང་ཨ་སྔོན་ནམ་མཁའི་དབྱིངས་ནས་སྨྱོ་ཡོད། ཕ་དམ་པ་སངས་རྒྱས་སྨན་བླ་མཇལ་ནས་སྨྱོ་ཡོད། ནད་གདུག་པ་ཅན་གྱི་སྨན་རྩྭ་ཁྱེར་ནས་སྨྱོ་ཡོད། ནད་ཞི་བར་འཇོམས་པའི་ལ་བན་དྷ་ར་ཁྱེར་ནས་སྨྱོ་ཡོད། ནད་འགོག་པའི་རིན་ཆེན་རིལ་བུ་ཁྱེར་ནས་སྨྱོ་ཡོད་ཞུས་པའི་ལ་ཧ་ཧ། ལྷ་རྒྱལ་ལོ་ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡི་ཁ་ལ་རྒྱོབ་པའི་ཁ་ར་སབ་སོབ་འདི་ལ་བཤད་པ་ཨ་ཡོད་གསུང་གི། བསྟོད་པ་ཨ་ཡོད་གསུང་གི། ལ་བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་མྱོང་ང་ལ་ཧ་ཧ། ད་འོ་ན་བཤད་པ་དང་བསྟོད་པ་མི་དགོས་བྱུང་ན། ཁ་རས་སྔོ་དཀར་གྲུ་བཞི་ཁ་ནས་སྟེང་ལ་རྒྱོབ་ཡོད། ཁ་རས་སོབ་སོབ་སྟེང་ལ་སངས་རྒྱས་སྨན་བླ་བཞུགས་ཡོད། ནད་དུག་འགོག་པའི་རྒྱལ་པོ་རིན་ཆེན་ཁ་རས་སྔོ་དཀར་གསེར་སྲང་སྟོང་ལས་ལྷག་པ། ཁ་རས་གྲུ་བཞི་ཆུང་ཆུང་མི་ལུས་སྲུང་བའི་བླ་སྨན། ནད་འབུ་འཛིན་པའི་དྲ་བ། ལག་ཏུ་ཁྱེར་ན་སྟབས་བདེ། ཁ་ལ་གྱོན་ན་སྨན་མཆོག་རིན་ཆེན་ཁ་རས་སོབ་སོབ་བན་དྷ་ར་ཡིས་བཟོས་པའི་ཁ་རས་ཐིག་རིས་གསུམ་པ། ནད་དུག་རླུང་གིས་ཁྱེར་ཀྱང་སེམས་འཚབ་གནང་དགོས་མི་འདུག་འཛམ་གླིང་ས་གཞི་ཀུན་ཏུ་ཏོག་དབྱིབས་ནད་དུག་ཁྱབ་ཤག་ཁ་ལ་ཁ་རས་མེད་ན་གཤིན་རྗེ་ཆོས་མཁན་མཇལ་ཡོང་། དེ་ལས་ཚེ་སྲོག་སྐྱོབ་པའི་ཁ་རས་འདི་མཆོད་རོགས་གནང་ཞུ་ཡོད། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བ་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡང་ས་ནག་པོ་རྡོ་ལ་བྱས་ནས་སྨྱོ་ཡོད། ལ་སྤྲིན་དཀར་པོ་ཚལ་ལ་བཙུགས་ནས་སྨྱོ་བའི་དུས་སུ། རྫ་རི་དང་སྤང་རི་རྣམས་ལ་འབྲི་གཡག་ནོར་ཁ་ཁམས་པའི་རྟེན་འབྲེལ། གཡུ་དང་སྔོ་བའི་རྩྭ་ཐང་གི་སྟེང་ལ་གཡང་དཀར་ལུག་ཁ་ཁམས་པའི་རྟེན་འབྲེལ། གསེར་དང་འདྲ་བའི་ས་གཞིའི་སྟེང་ལ་གྲོ་ནས་རིང་སུ་འཛོམས་པའི་རྟེན་འབྲེལ། ལ་འབྲུ་གང་འབྲུ་ཡིས་ཁམས་པའི་རྟེན་འབྲེལ། མར་གང་མར་གྱིས་ཁམས་པའི་རྟེན་འབྲེལ། དངུལ་གང་དངུལ་གྱིས་ཁམས་པའི་རྟེན་འབྲེལ། ཤ་གང་ཤ་ཡིས་ཁམས་པའི་རྟེན་འབྲེལ། ལྷས་ར་གྲུ་བཞི་ལུག་གིས་ཁམས་པའི་རྟེན་འབྲེལ། རྟ་ར་གྲུ་བཞི་རྟ་གིས་ཁམས་པའི་རྟེན་འབྲེལ། བང་མཛོད་གྲུ་བཞི་ནོར་གྱིས་ཁམས་པའི་རྟེན་འབྲེལ། རྟེན་འབྲེལ་མི་འགྱུར་བཀྲ་ཤིས་ཤོག་བཀྲ་ཤིས་གཡང་ཆགས་གཅིག་བྱས། བཀྲ་ཤིས་གཡང་ཆགས་གཉིས་བྱས། བཀྲ་ཤིས་གཡང་ཆགས་གསུམ་གསུམ་ལ་ཞུས་པའི་བཀྲ་ཤིས་བཀྲ་ཤིས། བཀྲ་ཤིས་ནོར་བུ་བཀྲ་ལ་ཤིས། ཁ་བ་ཅན་ལ་ནོར་བུ་འཁྲུངས། ནོར་བུ་འདི་ཡི་འོད་ཟེར་འཛམ་བུ་གླིང་ལ་ཁྱབ་སོང་། འཛམ་བུ་གླིང་ལ་ཁྱབ་སོང་ལ་ཞུས་པའི་ཁམས་ཁམས། ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡས་ལ་མདའ་མོ་བཏང་ནས་བཞག་ཡོད། གཅིག་གཉིས་གསུམ། གཡོན་ལ་གཞུ་མོ་བསྐོར་ནས་བཞག་ཡོད། བཞི་ལྔ་དྲུག་མདའ་མོ་བཏང་གཞུ་མོ་བསྐོར། ཚེ་རིང་གཡས་ཤ་འགྲིག་འགྲིག་པའི་ཐོག་ལ་བཞག་བདག་ལ་བྱམས་སྐྱོང་གནང་མཁན་དྲིན་ཅན་རྩ་བའི་བླ་མ། བདག་ལ་སྡུག་པོ་བཏང་མཁན་ལ་ནད་དུག་དེ་རེད། ལྷ་རྒྱལ་ལོ། ལྷ་རྒྱལ་ལོ།